༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་པ། ཤེས་རིག་བཀའ་བློན་མཆོག་གིས་མ་འོངས་པར་སྐྱེས་པའི་ནུས་སྟོབས་ཀྱི་ལས་འཆར་སྤེལ་དགོས་པ་ཆགས་སྲིད་པ་གསུངས་འདུག། རྒྱལ་སྤྱིའི་འགྲོས་རྩལ་དང་མགྲོན་སྐྱོད་འགྲན་བསྡུར་ཁྲོད་ཆོས་དབྱིངས་སྐྱིད་ལགས་ལ་གསེར་གྱི་རྟགས་མ་ཐོབ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141ཟླ་བ་8པའི་ཚེས་8དང་ཕྱི་ལོ་2017ཟླ་བ་9པའི་ཚེས་28གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་20འི་རིང་བྱང་ཨའི་ལན་དང་འཇར་མ་ནི། ཨི་ཊ་ལི་དང་ལ་ཏི་ཝི་ཡ་བཅས་སུ་འཚམས་གཟིགས་མཛད་ཅིང་། དུས་ཡུན་དེའི་རིང་མི་མང་ཁྲི་ཚོ་འགའ་ཤས་ལ་བྱམས་བརྩེ་དང་ཤེས་ཡོན་གྱི་བདེ་སྐྱིད། མཐའ་མཚམས་མེད་པའི་འཆམ་མཐུན། ཆོས་ལུགས་ལ་བརྟེན་པའི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཐབས་སོགས་ཀྱི་སྐོར་བཀའ་སློབ་སྩལ་གནང་མཛད་ཡོད་ལ། དེ་བཞིན་ཚན་རིག་པ་གྲགས་ཅན་དང་ཆབ་སྲིད་མི་སྣ། སྤྱི་ཚོགས་ཞབས་ཞུ་བ། ཆོས་ལུགས་ཀྱི་དབུ་ཁྲིད། སློབ་ཕྲུག་དང་གསར་འགོད་པ་སོགས་དུ་མ་དང་ཡང་མཇལ་འཕྲད་གནང་ཡོད་པ་རེད། དམིགས་བསལ་ཨི་ཊ་ལིའི་གྲོང་ཁྱེར་ཁག་ལྔའི་ནང་ཆིབས་བསྒྱུར་བསྐྱངས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པི་ས་གཙུག་ལག་མཐོ་རིམ་སློབ་གྲྭ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚན་རིག་པ་ཞིག་ལ་ངོས་འཛིན་ཞུ་བའི་ཆེས་མཐོའི་སློབ་དཔོན་གྱི་ཕྱག་འཁྱེར་གཙོས་གྲོང་ཁྱེར་ཁག་གི་ཆེ་བསྟོད་མི་སེར་ལ་སོགས་པའི་གཟེངས་རྟགས་འདྲ་མིན་བདུན་ཙམ་ཕུལ་ཡོད་པ་རེད། ཁ་སང་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོས་དབུས་པའི་མཛད་གཙོ་རྣམ་པ་ཕེབས་བསུར་བཅར་ཞིང་། གསར་འགོད་པ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཕྲིན་སྐོར་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། How was your journey, sir? Journey? Tiresome. But okay. See, many people really showing so interest. འགྲིམ་འགྲུལ་ཐང་ཆད་པོ་ཞིག་བྱུང་། འོན་ཀྱང་ཁྱད་པར་མི་འདུག། མི་མང་པོས་དོ་སྣང་བྱེད་བཞིན་ཡོད་པ་དང་། ངས་ཁོང་ཚོར་དམིགས་བསལ་ཞིག་གང་ཡང་བཤད་ཡ་མེད། ངས་བཤད་པ་དེ་ནི་གནའ་རབས་རྒྱ་གར་གྱི་རིག་གཞུང་ལས་མཆེད་པའི་སེམས་ཀྱི་རྣམ་གཞག་དང་ནང་སེམས་ཀྱི་ཞི་བདེ་ཇི་ལྟར་བསྐྲུན་པའི་ཐབས་ལམ་སྐོར་སོགས་རེད། གང་ལ་ཟེར་ན། དེང་དུས་སློབ་གསོའི་ལམ་ལུགས་ནི་ཕྱི་དངོས་པོའི་རིན་ཐང་སྐོར་ཧ་ཅང་ཕྱོགས་དྲགས་པ་ཞིག་ཡིན་པ་དང་། ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཐེ་བའི་གཞོན་སྐྱེས་མི་རབས་དེ་དག་ཁོར་ཡུག་དེའི་ནང་འཚར་ལོངས་བྱུང་ཡོད། དེར་བརྟེན། རྒྱ་གར་གྱི་གནའ་བོའི་ཤེས་རིག་ནང་སེམས་ཀྱི་སྐོར་དང་ཚོར་མྱོང་གི་སྐོར། ལྷག་པར་དུ་གལ་འགངས་ཆེ་ཤོས་ནི་ཚོར་མྱོང་དེ་དག་ལ་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་ཡོད་པ་དེ་དག་ཆོས་ལུགས་ཀྱི་ཉམས་ལེན་ཆ་ཤས་ཤིག་ཏུ་ངོས་འཛིན་མི་བྱེད་པར། ཤེས་ཡོན་གྱི་ཆ་ཤས་ཤིག་ཏུ་ངོས་འཛིན་བྱེད་དགོས་ཀྱི་རེད། དེར་བརྟེན། ངས་བཤད་པ་དེར་དོ་སྣང་དང་དགའ་མོས་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་དེས། ངར་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་ནི་དེང་གི་དུས་སུ་ཡང་ཧ་ཅང་གི་འཚམ་པོ་ཡོད་པ་ཞིག་ཡིན་པའི་ཡིད་ཆེས་ལྷག་པར་རྙེད་ཀྱི་འདུག་ཅེས་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10པའི་ཚེས་3ནས་6 སྟེ་ཉིན་གྲངས་བཞིའི་རིང་གཙོ་བོ་ཐེ་ཝན་ནས་བཅར་མཁན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་བཞི་བརྒྱ་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་འོས་བསྡུའི་ཁྲོད་སྲིད་བློན་མཆོག་གིས་སྣེ་ཁྲིད་པའི་སྲིད་དོན་ཚོགས་པར་སླར་ཡང་འོས་བསྡུའི་ནང་རྒྱལ་ཁ་ཐོབ་པར། སྲིད་བློན་ལས་ཐོག་ལྕམ་ཨང་ཀེ་ལ་མར་ཀེལ་མཆོག་གི་མཚན་ཐོག་ཏུ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཞིག་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འཕྲིན་ནང་། གྲུབ་འབྲས་དེ་ནི་ཁྱེད་ཀྱི་རྩ་འཛིན་ལྟ་གྲུབ་ལངས་ཕྱོགས་དང་། ཕུགས་རྒྱང་རིང་པོའི་རྣམ་དཔྱོད། དེ་བཞིན་མི་མང་གི་མངོན་འདོད་སྐོང་རྒྱུའི་ཆོད་སེམས་ལ་ངོས་འཛིན་ཐོབ་པ་ཞིག་རེད་ཅེས་དང་། སྐུ་ཉིད་ཀྱིས་སྣེ་ཁྲིད་གཙོ་བོ་གནང་སྟེ་ཡུ་རོབ་མཐུན་ཚོགས་ནང་བརྟན་ལྷིང་བྱུང་བ་དེ་ནི་འཇར་མན་ཙམ་མ་ཟད་འཛམ་གླིང་སྤྱི་ཡོངས་ལ་སེམས་འགུལ་གྱི་རེ་བ་ཞིག་ཏུ་གྱུར་ཡོད་པ་བཀའ་གནང་འདུག། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་མཐུན་ཚོགས་ཀྱི་གནས་སྟངས་འདིའི་འོག་ཚོགས་མིའི་ཡུལ་གྲུ་ཁག་གི་ཁེ་ཕན་ཆེད་ཚོགས་མི་ཐུན་མོང་གི་མཉམ་ལས་སྤེལ་རྒྱུའི་རང་བཞིན་ལ་བསྔགས་བརྗོད་ཆེན་པོ་ཡོད་པ་བཀའ་གནང་བ་དང་། ཕན་ཚུན་གཅིག་ཕན་དང་མཉམ་ལས་ཀྱི་གནས་བབ་འདི་ལྟ་བུ་ཨ་ཧྥེ་རི་ཁའི་མཐུན་ཚོགས་དང་ལ་ཏིན་ཨ་མི་རི་ཀའི་མཐུན་ཚོགས་ལ་ལྟ་བུ་བྱུང་བ་ཡིན་ན། འཛམ་གླིང་ནང་ཞི་བདེ་དང་དཔལ་འབྱོར་འཕེལ་རྒྱས་སུ་ལེགས་སྐྱེས་འབུལ་ཐུབ་པ་ཞིག་ཡོང་རྒྱུར་ཡིད་ཆེས་ཡོད་ཅེས་བཀའ་གནང་འདུག། ཕྱི་ཚེས་25ཉིན་འཇར་མན་གྱི་སྐབས་19པའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུའི་སྐབས། གྲོས་ཚོགས་ཀྱི་གདན་གྲངས་709ཡོད་པའི་ཁོངས་ནས་ལྕམ་ཨང་ཀེ་ལ་མར་ཀེལ་གྱིས་སྣེ་ཁྲིད་པའི་གཞུང་འཛིན་ཚོགས་པར་གདན་གྲངས་246ཐོབ་ཡོད་ཅིང་། འོན་ཀྱང་གཞུང་འཛིན་ཆེད་སྲིད་དོན་ཚོགས་པ་གཞན་ཞིག་དང་ཐུན་མོང་གི་སྲིད་གཞུང་འཛུགས་དགོས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་སྐབས་14པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་སྐོང་ཚོགས་གནང་བཞིན་ཡོད་ཅིང་། ཐེངས་འདིའི་གྲོས་ཚོགས་ཐོག་གཙོ་བོ་ལྷན་ཁང་ཁག་གི་འདས་པའི་ལོ་གཅིག་རིང་གི་ལས་བསྡོམས་སྙན་སྒྲོན་དང་། དེའི་ཐོག་སྤྱི་འཐུས་རྣམ་པས་དོགས་འདྲི་དང་བགྲོ་གླེང་གནང་བཞིན་ཡོད་པ་རེད། ཕྱི་ཚེས་26ཉིན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་དང་སྤྱི་འཐུས་ཀྱི་དྲི་བར་ལན་འདེབས་གནང་སྐབས། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་བོད་མིའི་སློབ་གྲྭ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་སྐོར་སློབ་ཁྲིད་གནང་ཕྱོགས་སྐོར་གསལ་བཤད་གནང་བ་དང་། ཡང་ཤེས་ཡོན་དང་འབྲེལ་བའི་བུད་མེད་ནུས་སྟོབས་སྐོར་གསུང་སྐབས། ད་ལྟའི་དངོས་ཡོད་གནས་སྟངས་ལ་གཞིགས་ཚེ་མ་འོངས་པར་སྐྱེས་པའི་ནུས་སྟོབས་སྤེལ་བའི་ལས་འཆར་ཞིག་དགོས་པ་ཆགས་སྲིད་སྐོར་གསུངས་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཤེས་རིག་བཀའ་བློན་གྱིས་ད་ལྟའི་ཆར་ང་ཚོའི་བུད་མེད་ཀྱི་ནུས་སྟོབས་གོང་སྤེལ་སོང་བསྡད་ཡོད་ན་ཡང་། གང་འཚམ་ནས་སྐྱེས་པ་གི་ནུས་སྟོབས་གོང་སྤེལ་ཟེར་དགོས་པ་ཆགས་ས་རེད་ཅེས། བུད་མེད་ཚོའི་ཤེས་ཡོན་གྱི་གྲུབ་འབྲས་ལ་གདེང་འཇོག་གནང་བའི་གནས་ཚུལ་ཟིག་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་བཞུགས་སྒར་དུ་བསྐྱངས་བཞིན་པ་ལས། ད་ལན་སྤྱི་ཟླ་9་པ་གི་ཚེས་པ་26་ཉིན་གྲོས་ཚོགས་སུ་ཤེས་རིག་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་ཀྱི་ཐོག་དྲི་བ་དྲིས་ལན་དང་ལན་འདེབས་གསལ་བཤད་གནང་སྐབས་སྤྱི་འཐུས་ཁག་ཅིག་ནས་དྲི་བ་ཕེབས་པ་ལྟར། ཤེས་རིག་བཀའ་བློན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་ཀྱི་སྐོར་དགོངས་ཚུལ་གསུངས་དོན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ད་ཤེས་རིག་བཀའ་བློན་གྱིས་བསམ་ཚུལ་བཀའ་གནང་སོང་སྟེ། ད་དེ་སྤྱི་བཏང་དེ་འདྲའི་གི་བགྲོ་གླེང་ཅིག་འགྲོ་བསྡད་ཀྱི་འདུག་ཅེས། ང་ཚོ་ད་ལྟ་གཅིག་གི་ཆོས་ལུགས་ལ་མ་བརྟེན་པ་ག་བྱེད་དགོས་རྒྱུ་མཚན་ཡོད་མ་རེད། ང་ཚོ་ཆོས་ཀྱི་གཞི་བཟུང་འགྲོ་བ་ཡིན་ན་འགྲིག་གི་ཡོད་རེད་གསུང་གི་ཡོད་རེད་དེ། ང་རེ་འདུག་བལྟས་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་ད་ཆོས་ལུགས་དང་འབྲེལ་བའི་ཐོག་ནས་བྱས་པ་ཡིན་ན་ཡང་དཀའ་ངལ་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བྱས་པ་ཡིན་ན་ཡང་སླེབས་ས་དེ་ཧ་ལམ་གཅིག་པ་རེད་ཤག་ག་རེ་ཟེར་ན་ད་རུང་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བྱས་པ་ཡིན་ན་ལྷག་པར་དུ་ཅིག་ཆོས་ལུགས་འདྲ་མི་འདྲ་དང་ཆོས་ལུགས་ལ་ཡང་ཅིག་སོ་སོ་ཡིད་ཆེས་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ནང་ལ་ཡང་རང་བཞིན་གྱིས་ཁུག་ཡོང་ཡས་རྒྱལ་བ་རིན་པོ་ཆེ་གི་དེ་དགོངས་གཞི་བླ་ན་མེད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ནང་གི་གཙོ་བོ་འདྲ་བོ་དེ་ནི་གཞན་ཕན་སྙིང་རྗེ་བྱམས་བརྩེ་བཟོད་བསྲན་ཁོག་ཡངས་ད་དེ་འདྲས་ཀྱི་མིའི་གི་གང་ལྟར་ནང་གི་རིན་ཐང་དེ་སྤེལ་ཡས་ཀྱི་དེའི་ཆེད་དུ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དེ་དང་མཉམ་དུ་ལ་ཡ་ད་ལྟ་ལས་རིམ་ད་ང་ཚོ་བྱེད་སྒོའི་ལམ་ནས་ལས་རིམ་སྤེལ་གྱི་ཡོད་རེད། དེ་ཞེ་པོ་ཅིག་ཁྱད་པར་འདུག་ཁོ་སྐད་ཆ་བཤད་བཞག་པ་གཅིག་པོ་དང་ལེགས་སྦྱར་བཏང་བཞག་པ་གཅིག་པོ་མ་ཡིན་པ་བྱས་བྱས་སྤུ་གུ་ཆུང་ཆུང་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་བྱམས་བརྩེ་ཟེར་ན་ག་འདྲས་ཁོང་ཚོ་ངོ་སྤྲད་ནས་ཁོ་རང་ཚོ་བྱེད་བཅུག་ནས་བྱས་པའི་དེ་ཉམས་མྱོང་གི་བརྒྱུད་ནས་འདིའི་སེམས་ནང་ལ་ཡ་འཚོ་བའི་ནང་ལ་ཡ་ཅིག་སླེབས་ཐུབ་པ་ཡིན་ན་དངོས་གནས་ཉམས་སུ་མྱོང་བ་འདྲ་བོ་ཅིག་བྱས་རང་བཞིན་གྱི་ཁོ་ག་ལེ་ག་ལེ་ལ་ཁོ་རྒྱུན་ཆགས་ཕྱིན་པ་ཡིན་ན་དངོས་གནས་ཡག་པོ་ཆགས་ས་རེད་བསམ་པ་འདྲ་བོ་ཞིག་དེ་སློབ་ཁྲིད་བྱེད་སྟངས་དང་དེ་ཚོའི་ཐོག་ནས་ང་ཡིན་པ་ན་ང་རང་དེ་ལ་ཡ་རྗེས་སུ་ཡི་རང་ཞེ་པོ་ཅིག་ཡོད། བྱེད་དུས་ཙམ་པ་དེ་ང་ཚོ་ཏན་ཏན་གནང་ཐུབ་པ་ཡིན་ན་ཕན་ཐོགས་འདུག་ཟེར་བྱས་ད་མདོར་བསྡུས་འདྲ་བོ་ཅིག་དེ་ཡས་ཞུ་ཡ་ཡིན། ཡང་ཤེས་རིག་གི་ནང་བུད་མེད་ཀྱི་ནུས་སྟོབས་གོང་སྤེལ་གྱི་སྐོར་ལན་འདེབས་གནང་དོན། བུད་མེད་ནུས་སྟོབས་སྐོར་ལ་ཡ་ཏན་ཏན་རེད། ད་ང་སྔོན་མ་དེ་བ་བུད་མེད་ད་ལྟ་ཚོགས་ཆེན་སྐབས་ལ་ཚོགས་ཆེན་རེད། ད་ལྟ་ང་ཚོ་ནུས་སྟོབས་ཀྱི་ཚོགས་འདུའི་སྐབས་ལ་ཞུས་པ་ཡིན། ད་ད་ལྟའི་ཆ་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཟེར་བྱས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། གང་འཚམ་ཅིག་ནི་སྐྱེས་པའི་ནུས་སྟོབས་གོང་འཕེལ་ཟེར་ཡ་ཅིག་ང་ཚོ་ཆགས་དགོས་ས་རེད། ཆགས་ས་རེད། ད་དེ་ཞུ་དགོས་ཡ་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན། ད་ལྟ་དངོས་གནས་ང་ཚོ་སློབ་གྲྭ་ཚོའི་ནང་ལ་ཡ་དངོས་གནས་བུ་མོ་ཚོ་གིས་ད་ཞེ་དྲག་ཡག་པོ་བྱས་ཡོང་གི་འདུག་སློབ་སྦྱོང་ཐོག་ལ་ཞེ་དྲག་ཡག་པོ་བྱས་ཡོང་གི་འདུག་དཔེར་ན་ང་ཚོ་ད་རེས་ཨེམ་ཆི་རྐུབ་བཀྱག་ད་བརྒྱད་ད་ལོ་ཡོད་རེད་དེ། དྲུག་བུ་མོ་རེད། དྲུག་ཡིན་པ་ཡོད། ད་ཞུ་བ་ད་འདི་ང་ཏོག་ཙམ་ནོར་ནས་མེད་ན་གང་ལྟར་མང་དེ་བུ་མོ་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་གསོལ་རས་བཞེས་མཁན་ནང་ལ་ཡ་11་རེ་12་ཅིག་ཡོད་རེད། བརྒྱད་རེ་དགུ་རེ་ཅིག་བུད་མེད་རེད། དེ་ལྟར་བརྒྱ་ཆ་མཐོན་པོའི་ནང་ལ་སླེབས་མཁན་ཚོ་ཡིན་པ་ཡིན་ན་ཡང་བུ་མོ་དཔེ་མང་པོ་འདུག་ད་ག་ནང་བཞིན་ང་ཚོ་གཅིག་གི་མཐོ་རིམ་སློབ་གྲྭ་ཚོ་ནང་ལ་ཡིན་ན་ཡང་བུ་དང་བུ་མོ་བྱས་པ་ཡིན་ན་བུ་མོ་ཞེ་དྲག་མང་ང་ཡོང་གི་འདུག་གཅིག་རོགས་ཚོགས་གཅིག་གི་དམིགས་བསལ་དགོས་དབང་གི་ཐོག་ནས་ཡིན་པ་ཡིན་ན་སློབ་ཡོན་50་ཐམ་པ་ཅིག་བུད་མེད་རང་ཆེད་དུ་སྤྲད་དགོས་ཡས། ད་དེ་ནས་དེ་མ་ཡིན་པའི་དེ་འདྲའི་གི་ད་ང་ཚོ་གཅིག་སློབ་ཡོན་སྤྲད་ག་འགྲོ་དུས་མང་ཆེ་བུད་མེད་ཀྱི་བུ་མོ་ཚོ་གི་གང་ལྟར་བརྒྱ་ཆའི་ཆ་ནས་ཡིན་ན་ཡང་ག་ལེ་ག་ལེ་ཡ་དམིགས་བསལ་བཏང་དགོས་མ་བྱེད་ས་མ་རེད། ཁོ་རང་བརྒྱ་ཆའི་ཆ་ནས་ཡིན་པ་ཡིན་ན་ཡང་སྤོབས་པ་སྐྱེ་ཡས་བཟོ་འདྲ་བྱས་བྱས་ཡར་ལེན་ཐུབ་ཡ་ཅིག་འདུག་བྱེད་དུས་དེ་འདྲ་ཆགས་ཀྱི་འདུག་ཅེས་བྱས་ཞུ་ཡ་ཡིན། གཞན་ཡང་ཧི་མ་ལ་ཡའི་སློབ་ཕྲུག་ཁག་བསྡུ་བཞིན་པ་ཚོ་ལ་ཉམ་ཐག་གི་ངོས་སྦྱོར་ཡོད་པ་ཚོ་མ་གཏོགས་སློབ་ཡོན་ཕུལ་བཞིན་པ་གི་སྐོར་གྱི་གསལ་བཤད་གནང་སོང་། ཡང་ཁ་སང་ཕྱི་ཚེས་27་ཉིན་སྤྱི་འཐུས་གྲོས་ཚོགས་ནང་མ་འོངས་པར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་སྲིད་ཞུ་བ་དགོས་རྒྱུའི་ཐད་སྤྱི་འཐུས་ཁག་ཅིག་ནས་དགོངས་ཚུལ་ཤུགས་ཆེ་བཏོན་གནང་འདུག་ད་ལྟའི་སྐབས་ས་གནས་འགོ་འཛིན་གྱི་ཁོངས་སུ་སྲི་ཞུ་བ་མ་ཡིན་པར་ཆོད་འགན་གྱི་རྣམ་པའི་ཐོག་ནས་བསྐོ་གཞག་བྱུང་བ་ཁག་ཅིག་ཡོད་ཅིང་། ས་གནས་འགོ་འཛིན་དེ་དག་སྲི་ཞུ་བའི་ཁོངས་ནས་ཡོང་དགོས་པ་གསུང་མཁན་གྱི་སྤྱི་འཐུས་རྣམ་པས། ཆོད་འགན་གྱི་དུས་ཡུན་ནི་ཚད་བཀག་ཡིན་པ་དང་། དུས་ཡུན་དེ་གཙང་རྗེས་བསྐོ་གཞག་མི་ཆོག་པ་ལས་བྱེད་པའི་སྒྲིག་གཞིའི་ནང་གསལ་ཡོད་སྟབས། ཉམས་མྱོང་གང་འཚམ་བསགས་རྗེས་ལས་བྱེད་པའི་ཁོངས་ནས་འགྲོ་དགོས་པ་ཆགས་པའི་གནས་སྟངས་དེ་ནི་ཉེན་ཁ་ཅན་ཞིག་ཡིན་པ་གསུངས་ཡོད་པ་དང་། དེར་བརྟེན་སྲི་ཞུ་བའི་ཁོངས་ནས་ས་གནས་འགོ་འཛིན་དུ་བསྐོ་གཞག་བྱུང་ཚེ། ལས་ཡུན་དེའི་རིང་མྱོང་ཚོར་གང་བྱུང་བ་དེ་ལས་དོན་གཞན་གྱི་ཐོག་བེད་སྤྱོད་མུ་མཐུད་གཏོང་ཐུབ་པའི་དགེ་མཚན་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་པ་རེད། འདི་ལྟར་ཡོང་ཐབས་ལ་སྒྲིག་གཞིར་བསྐྱར་བཅོས་དགོས་ཀྱི་ཡོད་ཅིང་། སྤྱི་འཐུས་ངོ་འོས་གསུམ་ཆ་གཉིས་ཀྱི་མོས་མཐུན་དགོས་པར་བརྟེན། ཁ་སང་གི་གྲོས་ཚོགས་ནང་སྤྱི་འཐུས་ངོ་འོས་40་ཐམ་པ་ཡོད་པ་ནས་བདུན་གྱིས་ངོ་རྒོལ་དང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་21་ལས་མ་བྱུང་སྟབས། སྒྲིག་གཞི་བསྐྱར་བཅོས་དེ་འགྲོ་མ་ཐུབ་པའི་གནས་ཚུལ་ཆགས་འདུག་མདོ་སྨད་འཇང་དགུན་ཆོས་ཐེངས་23་པ་དེ་ཕྱི་ལོ་2017་ཟླ་བ་9་པའི་ཚེས་22་ཉིན་རེབ་གོང་རོང་པོ་དགོན་ཆེན་དུ་ཚུགས་བཞིན་ཡོད་པ་དང་། ད་ཐེངས་ཀྱི་འཇང་དགུན་ཆོས་ཐོག་ཁྱོན་བསྡོམས་དགོན་པ་བཅུ་ཕྲག་འགའ་ཤས་ནས་དགེ་འདུན་པ་སོགས་ཕེབས་ཡོད་པ་རེད། ཡང་ཕྱི་ཚེས་25་ཉིན་མཚོ་ལྷོ་འབའ་རྫོང་དུ་ཡོད་པའི་འབའ་ཡུལ་པོ་ཏ་ལའི་དགོན་པར་མཚོ་ལྷོ་འཇང་དགུན་ཆོས་ཐེངས་14་པ་དེ་འཚོགས་བཞིན་ཡོད་འདུག་ཐེངས་འདིའི་མཚོ་ལྷོ་འཇང་དགུན་ཆོས་ཐོག་དགོན་ཁག་དང་ཆོས་སྡེ་39་ནས་སློབ་གཉེར་བ་དང་བླ་སྤྲུལ་དགེ་བཤེས་སོགས་ཁྱོན་བསྡོམས་428་མཉམ་ཞུགས་གནང་བཞིན་ཡོད་པ་རེད། ཕྱི་ལོ་1987ལོར་འབྲས་སྤུངས་དགོན་པའི་དགེ་འདུན་པ་རྣམས་ཀྱིས་གཙོ་བོ་སྣེ་ཁྲིད་གནང་ཞིང་། རིམ་པས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་མང་པོའི་ནང་སྤེལ་བས། ཡོངས་གྲགས་སུ་9པའི་27གྱི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ཏེ་ལོ་ངོ་30འཁོར་བ་དང་བསྟུན། བོད་མི་ཚོས་རྒྱ་ནག་གཞུང་ལ་སྤེལ་བའི་ལས་འགུལ་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྐོར་སྒྲོལ་དཀར་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། 1987ལོའི་སྤྱི་ཟླ་9པའི་ཚེས་27ཉིན་ནི། བོད་པའི་གཞོན་སྐྱེས་21གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། འདི་ནི་59ལོའི་རྗེས། རྒྱལ་ས་ལྷ་སར་བོད་ཀྱི་རྒྱལ་དར་འཕྱར་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད། སྐབས་དེ་དུས་རྒྱ་ནག་གི་བརྒྱུད་ལམ་ཁག་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་འཁྱོག་བཤད་ཀྱི་གནས་ཚུལ་མང་དག་ཅིག་སྤེལ་ཡོད་པར་བརྟེན། བོད་མི་ཚོ་བཟོད་ཐབས་མ་ཐུབ་པ་བྱུང་ཡོད་ལ། དམིགས་བསལ་འབྲས་སྤུངས་དགོན་པའི་དགེ་འདུན་པའི་ནང་བསམ་ཚུལ་ཤུགས་ཆེན་བྱུང་ཡོད། བོད་མིའི་བླ་སྲོག་དང་འབྲེལ་བའི་ཆོས་དང་རིག་གཞུང་ལ་གཏོར་བཤིག་ཚབས་ཆེན་བཟོས་པའི་རྗེས། ལོ་རབས་80འི་ནང་། མི་རབས་གསར་པའི་ངོས་ནས་རང་མི་རིགས་ཀྱི་འདུ་ཤེས་དང་ངོ་བོར་དོ་སྣང་གཞི་ནས་སླེབས་པའི་དུས་ཚོད་ཅིག་ཆགས་ཀྱི་ཡོད། ང་ཚོ་མདོར་བསྡུས་ཞུས་པ་ཡིན་ན། ད་སྐབས་དེར་ང་ན་གཞོན་དགེ་འདུན་པ་21གིས་ད་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་འགན་དེ་ཨ་ནི་ལེན་བྱས། ད་འདུག་རྒྱས་པའི་འགྲོ་ཡ་ཐུགས་བྱས་བྱས། ད་གནས་ཚུལ་དེ་ནས་ཅིག་མར་འཕྲོས་བྱས། ཨ་ནི་ད་ཐོག་མ་ག་རེ་ཅིག་ང་ཚོ་འདི་ལ་དགོན་པའི་ཆོས་རའི་ནང་ལ་རུག་རུག་བྱེད་ཡ་རེད། ད་ཨ་ནི་མཉམ་ཕར་ཚུར་ད་རྒྱས་པའི་འགྲོ་ཡ་འབྲི་རེས་བྱེད་ཡ་རེད། ཨ་ནི་སྐབས་དེ་དུས་ཐ་ན་ང་ཚོ་དེ་འདྲའི་ཞེ་པོ་ཅིག་མགོ་ཚོས་ཀྱི་མེད་དུས། ཨ་ནི་སྦྱར་ཡིག་འབྲི་ཡ། ལག་པས་ལག་བྲིས་རྒྱག་ཡ། ཨ་ནི་ཅིག་གྲ་སྒྲིག་དེ་འདྲའི་ལས་ཀ་བྱས། ད་ཐ་ན་27ཉིན་ག་འགྲོ་གི་ནས་26ཉིན་ག་དེ་བ་གྲ་སྒྲིག་བྱས་བསྡད་ཡོད་རེད། གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་26གི་དགོང་དག་དེ་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ཆེན་མོའི་ནང་ལ་ཡ། ད་དཔལ་ལྡན་ལྷ་མོ་སྒང་ཟེར་གྱི་རེད་བ་ལ། འོ་འདིའི་སྐུ་དེ་ཡོད་དུས་ཙང་གི་འབྲས་སྤུངས་ཚོགས་ཆེན་གྱི་དཀོན་གཉེར་དེ་ངའི་རྒན་ལགས་རེད། ཨ་ནི་དེ་གས་དེའི་དང་པོ་འཆར་གཞི་གོ་བསྡུར་བྱེད་ཡ་དང་ཟིན་བྲིས་རྒྱབ་ཡ་དེ་གས་ཆ་ཚང་ངས་ཤག་ལས་བྱས་པ་རེད། ཨ་ནི་26དགོང་དག་དེ་ད་ང་ཚོ་འདི་གས་དེ་ཕེབས་མ་ཐུབ་ཉིན་ཕེབས་མ་ཐུབ་པ་རེད་དེ། ཨ་ནི་འདི་གས་དེ་ད་ག་སེ་ཐུག་བསྡད་ན་ཡོང་གི་མ་རེད། བྱས་ཙང་ང་ཚོ་ལྷ་མོའི་སྐུ་མདུན་ལ་ཡ་ཨ་ནི་མནའ་སྐྱེལ་དམ་བཅའ་བྱེད་དགོས་འདུག་ཅེས་ཨ་ནི་ཡི་གེ་འཛོམས། 1987ལོའི་སྤྱི་ཟླ་9པའི་ཚེས་27ཉིན། ལྷ་སའི་མང་ཚོགས་འདུ་འཛོམས་ཆེ་ཤོས་ཀྱི་བར་སྐོར་དུ། འབྲས་སྤུངས་དགོན་པའི་དགེ་འདུན་པ་21ནས། དངོས་སུ་རྒྱ་ནག་གཞུང་ལ་ངོ་རྒོལ་བྱ་རྒྱུ་ཐག་གཅོད་བྱུང་ཡོད། ད་འབོད་ཚིག་དེ་ལ་ང་ཚོ་དོན་ཚན་ད་ཅིག་དང་པོ་དེ་བོད་རང་བཙན་ཡིན། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཡ་ཕྱིར་ལོག་བྱེད་དགོས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་རྒྱ་ནག་གཞུང་བོད་ནས་ཕྱིར་འཐེན་ཕྱིར་ལོག་བྱེད་དགོས་ཡོད་ཟེར་བྱས་དོན་ཚན་བཞི་དེའི་སྒང་ལ་ཡ་ཨ་ནི་སྐད་འབོད་བྱེད་པའི་སྐབས་ལ་འབོད་ཚིག་སྒྲོག་ཡ་དེ། ད་ག་ནང་བཞིན་འབོད་ཚིག་གི་སྐད་འབོད་བྱེད་པའི་སྐབས་ལ་ཨ་ནི་ཅིག་ལྷ་སའི་བར་སྐོར་ནང་ལ་ཡ་ད་བཀྲམ་ཡག་གི་ཡིག་ཆ་ཡིན་ན་དོན་ཚན་བཞི་དེ་གས་ལ་བཟོས་བྱས་ལ་ཡ་ཨ་ནི་ངོ་རྒོལ་སྐད་འབོད་བྱེད་ཡ་དེ་དེ་འདྲའི་འདྲ་པོ་བྱས་བྱས། 59ལོའི་རྗེས་སུ་འཚར་ལོངས་བྱུང་བའི་བོད་མིས། རྒྱལ་ས་ལྷ་སའི་བར་སྐོར་ནང་། ཐོག་མར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གནང་སྐབས། བར་སྐོར་ནང་གི་བོད་མི་མང་པོར་ཚོར་སྣང་སྣ་ཚོགས་བྱུང་ཡོད། ཐོག་མར་ང་ཚོ་བར་སྐོར་ནང་སྐད་དང་པོ་བརྒྱབ་དུས། མི་མང་ཚང་མ་ལོ་ཧང་སངས་པའི་བཟོ་བྱས་ཕར་ཚུར་བལྟས་བསྡད་མི་ཤོག་ཨ་ནི་ཅིག་ཡ་མཚན་པའི་བཟོ་བྱས་བྱས། ད་གནས་ཚུལ་ག་རེ་ཞིག་ན་བསམ་ཡ་མཚན་བཟོ་བྱས་བསྡད་འདུག་ད་དེ་ནས་སྐོར་ར་གཅིག་བརྒྱབ་གཉིས་བརྒྱབ་ད་ཅིག་མི་མང་གི་ཅིག་འུ་རུ་ཡོང་དུས་སྒང་ལ་ཁྱོན་ནས་པ་དེ་ད་ལྷ་སའི་ཡང་དེ་གཙུག་ལག་ཁང་མདུན་རེད། བར་སྐོར་ནང་ལ་སྐད་འབོད་བརྒྱབ་པའི་སྒང་ལ་ད་མི་མང་ཕོན་ཆེན་པོ་ཞེ་པོ་ཅིག་མཉམ་ཞུགས་བྱས་སོང་། འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས། མུ་མཐུད་ལྷ་སའི་ལྟེ་གནས་སུ་གྱུར་བའི་ར་ས་འཕྲུལ་སྣང་གཙུག་ལག་ཁང་ནས། བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་སྲིད་གཞུང་བར། མི་མང་སྣེ་ཁྲིད་དེ། རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་སྤེལ་ཡོད་རུང་། དུས་ཡུན་རིང་པོ་མ་སོང་བར། ལམ་སེང་གཞུང་ཕྱོགས་ཀྱི་ཉེན་རྟོག་དམག་མི་མངགས་གཏོང་བྱས་ཏེ། ཁོང་རྣམ་པ་འཛིན་བཟུང་བྱས་ཡོད། རྒྱ་ནག་གཞུང་གིས་1987ལོའི་སྤྱི་ཟླ་9པའི་ཚེས་27ཉིན་གྱི་ལས་འགུལ་འདི་ནི། ༸གོང་ས་མཆོག་ནས་དབུས་པའི་བཙན་བྱོལ་བོད་གཞུང་གིས་ངན་སྐུལ་གནང་བ་ཞིག་དང་། ཁ་བྲལ་རིང་ལུགས་པ་ཉུང་ཤས་ཤིག་གིས་ལྷ་སར་ཟིང་ཆ་སློང་བ་ཞེས་བརྗོད་ཡོད། ད་ལྟ་བར་བོད་ནང་མི་རབས་ལ་འགྱུར་བ་ཕྱིན་ཡོད་རུང་། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་བོད་ཆོལ་ཁ་གསུམ་ནང་མུ་མཐུད་གནས་མུས་ཡིན་པ་རེད། གོང་ཞུས་ཀྱི་ལེ་ཚན་འདི་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན། འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་ཁྲི་འཛིན་42པ་རྗེ་བཙུན་རཏྣ་བཛྲ་རིན་པོ་ཆེ་མཆོག་ཉེ་བའི་ཆར་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ཏུ་འཚོགས་པའི་ས་སྐྱའི་སྨོན་ལམ་གྱི་དབུ་མགོན་དུ་ཆེད་ཕེབས་གནང་ཞིང་། རྒྱ་གར་དུ་ཕྱི་ཚེས་27ཉིན་ཕྱིར་ཕེབས་མ་གནང་གོང་ཙམ་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སི་ཀའིབ་དྲ་ལམ་ཐོག་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་པ་ཡིན། དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་ང་ཚོའི་ལས་རིམ་དེ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ད་འདས་པའི་ཉིན་གྲངས་ཁ་ཤས་ཤིག་རིང་ལ་ད་ལྟ་ནིའུ་ཡོག་ཕ་གིར་གཙོ་བོ་ད་ས་སྐྱའི་སྨོན་ལམ་ལ་ཡ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་འདུག་ད་དེ་ནས་དཔལ་ས་སྐྱ་ཁྲི་ཆེན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུ་སྲུང་བརྩི་ཞུས་གནང་ཡོད་རེད། མཛད་ཆེན་འདི་སྟོན་གནང་བྱས་ང་ཚོའི་ལས་རིམ་དེ་ཕེབས་པ་ངས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་དང་། ད་རིན་པོ་ཆེ་དཔལ་ས་སྐྱའི་ཁྲི་འཛིན་ལ་ཕེབས་ཟླ་བ་6་ལྷག་ཙམ་ཅིག་ཏུ་ཐེག་གི་འདུག་ཡིན་དུས་ཙམ་པ་ད་ཅིག་འདས་པའི་ཟླ་བ་6་འདིའི་ནང་ལོགས་ལ་ཡ་འདིའི་གོང་གི་རིན་པོ་ཆེ་སྐུ་ཚེ་ཅིག་མཛད་སྟངས་དང་བསྡུར་བ་ཡིན་ན་རིན་པོ་ཆེ་ཐུགས་ལ་ཡ་ག་འདྲས་ཅིག་ཡོང་གི་ཡོད་ན། ད་དཔེར་ན་འདིའི་མཛད་འགན་ཆེན་པོ་ཅིག་ད་བཞེས་བྱས་ཟླ་བ་6་ཐེག་གི་ཡོད་རེད། ཟླ་བ་6་གི་གོང་གི་རིན་པོ་ཆེ་སྐུ་ཚེ་དང་བསྡུར་བ་ཡིན་ན་ག་འདྲས་ཅིག་ཡོད་ན། རིན་པོ་ཆེ་ཅིག་ཐུགས་ཚོར་ག་འདྲས་ཅིག་ཡོང་གི་ཡོད་ན། ཐོག་མར་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་དེ་གཙོ་བོ་བྱང་ཨ་རིའི་ཁུལ་དུ་ཡོང་ཡ་དེ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དེའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དང་། དེ་ག་ནང་བཞིན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དབུ་བཞུགས་འོག་བྱང་ཨ་རིའི་དཔལ་ས་སྐྱའི་སྨོན་ལམ་ཆེན་མོ་ཐེངས་དང་པོ་ཚོགས་ཡག་ལ་མཉམ་ཞུགས་བྱས་དེ་འདྲའི་ཆེད་དུ་བཅར་བ་ཡིན། དེ་ནས་ལའང་ད་ང་ཁྲི་པའི་འགན་ཁུར་ནས་ཟླ་བ་6་ལྷག་ཙམ་འགྲོ་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བོད་ཀྱི་གདུང་རྒྱུད་དུ་སྐྱེས་པ་ཙམ་གྱིས་ཁྲི་པའི་འགན་ཡོད་པ་དང་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་བྱེད་དགོས་པ་ཡིན་དུས། དེ་དབང་དོན་ཡག་དང་ཚོགས་པ་ཚོགས་ཡག་དང་ཆོས་བཤད་བྱ་དེ་ཚོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེའི་སྒང་ལ་གཙོ་བོ་ཀུན་དགའ་ས་སྐྱ་པའི་བསྟན་པ་སྤྱིའི་གི་འགན་ཁུར་ཡ་དེ། སྔོན་མ་འགན་ཡོད་པའི་ཐོག་ལ་ཡང་ཡང་བསྐྱར་འགན་ཆེ་ཙམ་ཅིག་ཁུར་དགོས་འདུག་ཞུ་ཡ་ཡིན། རིན་པོ་ཆེ་འདི་གསུང་དུས་ཙམ་པ་ད་ཅིག་གི་དེ་སྔ་དང་མ་འདྲ་ཅིག་གི་རིན་པོ་ཆེ་འཛམ་བུ་གླིང་སྤྱིའི་གནས་སྟངས་འཁྲུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་གི་འཕྲུལ་ཆས་དང་ད་ཅིག་འབྲེལ་མཐུད་འཕྲུལ་རིག་གི་ཐོག་ནས་འཛམ་བུ་གླིང་འདི་ཕྱོགས་གཅིག་ནས་ཉེ་པོ་ཞེ་པོ་ཅིག་དང་ཡང་ཕྱོགས་གཅིག་ནས་ཅིག་འཛམ་བུ་གླིང་འདི་གཡེང་བ་བྱེད་ས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་བོད་པའི་གནས་ཚུལ་དང་ཅིག་གི་འདི་འདྲའི་ཐོག་ལ་གཟིགས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡ་དང་འདི་འདྲའི་ཐོག་ལ་ཐུགས་འགན་ཡོད་རེད། ཨ་ནི་རིན་པོ་ཆེ་ཡབ་རྡོ་རྗེ་འཆང་ད་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཅིག་འདི་ཚོའི་ཐོག་ལ་ཞེ་པོ་ཅིག་ཐུགས་འགན་ཆེན་པོ་བཞེས་གནང་ཡོད་རེད། རིན་པོ་ཆེ་ད་ཅིག་དུས་རབས་ཀྱི་འགྲོས་དང་བསྟུན་པའི་ཐོག་ནས་ཅིག་འབྱུང་འགྱུར་རིན་པོ་ཆེ་ཁྲི་འཛིན་གནང་པའི་ཅིག་དུས་ཡུན་འདིའི་རིང་ལ་ཡ་རིན་པོ་ཆེ་ག་འདྲ་ཅིག་གི་ཅིག་བསྟན་པ་ད་ལྟ་གོང་ལ་བཀའ་གནང་པ་ནང་བཞིན་བསྟན་པ་སྤྱིའི་ཞབས་འདེགས་དང་ལྷག་པར་དུ་བོད་ཀྱི་བསྟན་སྲིད་དོན་དག་ལ་ཡ་རིན་པོ་ཆེ་ག་རེ་གནང་དགོས་ཡ་ཅིག་ཡོད་ན། ང་ཚོ་དབང་འགན་ལུང་འགན་ཁྲི་འགན་དེ་ཚོ་ཡུན་མི་ཉམས་པ་རྒྱུན་འཛིན་བྱེད་ཡག་དང་། དེ་ག་ནང་བཞིན་དུ་བོད་ཡིག་ཐོག་ལ་ཡིན་ན་ཡང་ཆོས་གོ་རྟོགས་སྤེལ་ཡག་རེད། ནང་ཆོས་གོ་རྟོགས་སྤེལ་བ་བྱས་པ་ལ་གཙོ་བོ་ང་ཚོའི་སྲོག་རྩ་ལྟ་བུ་སྐད་དང་ཡི་གེ་གཉིས་ཡིན་ཏེ། ཕྱིའི་རྒྱལ་ཁབ་མང་པོ་ནང་འགྲོ་བའི་སྐབས་སུ་བོད་པ་ཚོགས་སྡེ་ལོགས་ལ་དེ་ནས་སྐད་དང་ཡི་གེ་གལ་ཆེན་པོ་ཡིན་པའི་སྐོར་འདི་བཀའ་མོལ་ཞུ་དང་ཞུ་བཞིན་པ་དེ་འདྲ་ཡིན། དེ་ཡིན་དུས་དེའི་ཐོག་ནས་ཡང་ཞུ་ནས་རྒྱབ་སྐྱོར་ཞུ་ཡ་ཡིན། རིན་པོ་ཆེ་ད་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཡ་མི་ད་ཚང་མས་མཆོག་ཏུ་བཀུར་བའི་ཆོས་བརྒྱུད་རིས་མེད་དང་ཚང་མས་ད་ཅིག་གི་ཆོས་བརྒྱུད་ཆོས་ལུགས་ཁ་སོ་རེ་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་བཀུར་དུ་པ་དེ་དད་གུས་ཆེན་པོ་ཞུས། ད་ཚང་མས་མཆོག་ཏུ་བཀུར་བ་བྱས་འདུག་སེ་རེད། རིན་པོ་ཆེ་འདུག་སེ་གནང་བ་ཡིན་ན་ད་ཁ་སང་ད་ལྟ་མཁན་པོ་པད་མ་ལགས་དང་བཀའ་མོལ་བྱུང་། ཅིག་དཔེར་ན་རིན་པོ་ཆེ་མི་ཡབ་ཁྲི་ཆེན་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྲས་གདུང་སྲས་རེད། ཡིན་པ་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ཡང་ཅིག་བླ་མ་དང་སློབ་མའི་འདུ་ཤེས་ཡོད་རེད། ཡིན་དུས་ཙམ་པ་གོང་མ་ཁྲི་ཆེན་རིན་པོ་ཆེ་གི་ད་རྣམ་ཐར་བདག་གིར་བཞེས་ཡག་ལ་ཡ་རིན་པོ་ཆེའི་ཐུགས་ཤུགས་དང་མ་སོང་ནས་ད་ག་ཚོད་རེད། ག་འདྲ་ཅིག་ཡོད་ན་ག་འདྲ་ཅིག་གོང་མ་ཁྲི་ཆེན་རིན་པོ་ཆེ་གི་རྣམ་ཐར་བདག་གིར་བཞེས་དགོས་ཡག་ཡོད་ན། ཁྱེད་ཀྱིས་གསུངས་པ་ནང་བཞིན་གོང་མ་ཁྲི་ཆེན་རིན་པོ་ཆེ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འོག་ནས་མཛད་པ་རྒྱ་ཆེན་པོ་བསྐྱངས་དང་བསྐྱངས་མུས་ཡིན་དུས། བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་གི་བརྩི་བཀུར་ཞུ་ས་གི་བླ་མ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་ཡང་བླ་མའི་སྐུ་མདུན་བསྡད་ཡག་གི་སྐལ་བཟང་ བྱུང་བ་དེ་བསོད་ནམས་ཆེན་པོ་ཡིན་པ་ང་ཚོས་ངོས་འཛིན་ཞུ་གི་ཡོད། ནས་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་འོག་ཤར་བསྐྱོད་བྱས་དང་བྱེད་བཞིན་པ་དེ་འདྲ་ཅིག་ཡིན། རིན་པོ་ཆེ་ད་ལྟ་འདི་རིན་པོ་ཆེའི་མཚན་གསོལ་ཡ་ལ་ཡ་ཨ་ནི་རཏྣ་བཛྲ་ཞེས་སཾ་སྐྲྀ་ཏའི་ཚིག་འདི་རེད། ང་འདི་འདྲའི་བཀའ་མོལ་བྱུང་། རིན་པོ་ཆེ་ལ་ཡ་ཁ་ཚོར་ད་འདི་འདྲ་སཾ་སྐྲྀ་ཏའི་མཚན་སཾ་སྐྲྀ་ཏ་ཅིག་ད་རཏྣ་བཛྲ་ཞུ་དུས་ཙམ་པ་རིན་ཆེན་རྡོ་རྗེ་བོད་སྐད་ནང་ལ་ཡ་ཚུར་ཐད་སྒྱུར་ཞུས་ནས་རིན་ཆེན་རྡོ་རྗེ་ཞུ་བར། རིན་པོ་ཆེ་ད་ལྟ་འདི་མཚན་གསོལ་ཞུ་ཡ་འདི་རྒྱབ་ལྗོངས་ལོ་རྒྱུས་ག་འདྲ་ཡོད་རེད། སྤྱིར་བཏང་གོང་མ་ཁྲི་ཆེན་རིན་པོ་ཆེ་སྐུ་དུས་ལ་མཚན་ཨ་ཡུ་བཛྲ་གསོལ་གནང་བ་རེད། དེ་ནས་བཟུང་བ་གཅིག་གིས་ནི་ཁོང་གི་མི་རྒྱུད་ཚང་མ་ལོག་ལ་ཁོང་ཚོ་དེ་ང་ཚོ་ང་ཡང་དེ་དེ་བ་རེ་ཞུ་ཡ་ཡིན། དེ་ཡིན་དུས་ཐོག་མར་གོང་མ་ཁྲི་ཆེན་རིན་པོ་ཆེ་ལ་ཁོང་ཚོ་དེ་མཚན་ཨ་ཡུ་བཛྲ་དེ་དེའི་རྗེས་ལ། ཕུན་ཚོགས་ཕོ་བྲང་གི་རྗེ་བདག་བདག་ཆེན་རིན་པོ་ཆེ་གིས་དེ་མཚན་སྔ་ཚར་ལ་ནས་ཁོང་གི་དེ་མཚན་ཡོད་རེད། དེ་ག་ནང་བཞིན་ང་དང་དེ་ནི་སྐུ་ཞབས་རིན་པོ་ཆེ་དེ་ག་ནང་བཞིན་ཁོང་རྣམ་པའི་གདུང་སྲས་ཀྱི་དོན་ཚན་ཚང་མ་ལོག་ལ་དེ་ནི་དེང་སང་སེམས་ཀྱི་མཚན་སོགས་ཡོད་ཞུ་ཡ་ཡིན། རིན་པོ་ཆེ་ཕེབས་རན་གྱི་ཡོད་རེད། དུས་ཚོད་ཞེ་དྲག་ཡོད་མ་རེད། ངས་འདི་ལ་བསྟུན་བྱས་ད་ཅིག་བོད་པ་གཞོན་སྐྱེས་ཀྱི་ཁྲོད་ལ་ཡང་རིན་པོ་ཆེ་དེང་སང་ད་སྤྱི་ཚོགས་ཀྱི་གནས་སྟངས་དང་ད་ནང་བཞིན་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཅིག་གི་བོད་པའི་སྐད་དང་རིག་གཞུང་ལྷག་པར་དུ་ནང་ཆོས་རིག་གཞུང་ད་ཅིག་སོ་སོའི་རྒྱུད་ལ་སྦྱང་ཡག་དང་ཨ་ནི་ལྷག་པར་དུ་འདིའི་ཐོག་ལ་གོམས་གཤིས་བསྟེན་ཡག་འདི་ཁག་རུ་འགྲོ་གི་ཡོད་པའི་ཅིག་རྣམ་པ་ཅིག་ད་སྤྱི་ཚོགས་ཀྱི་ནང་ལ་ཡང་དོ་ཁུར་བྱེད་མཁན་མང་པོ་ཅིག་གི་དགོངས་ཚུལ་འདི་ཡོང་གི་འདུག་ཨ་ནི་ལྷག་པར་དུ་ད་ཡང་ཕྱོགས་གཞན་དག་ཅིག་ནས་རིན་པོ་ཆེ་ཅིག་བོད་བརྒྱུད་ནང་བསྟན་གྱི་རིག་གཞུང་འདི་ལ་ཡང་ཅིག་ནུབ་ཕྱོགས་ཚན་རིག་པ་དང་ད་ནང་བཞིན་ཅིག་དད་མོས་བྱེད་མཁན་མང་པོ་ཞེ་པོ་ཅིག་དུས་ཙམ་པ་བོད་པ་རང་གི་ཐོག་ནས་ད་ཅིག་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ཐོག་ནས་རིན་པོ་ཆེ་ད་ལྟ་རིག་གཞུང་རྩ་ཆེན་པོ་འདི་བརྩི་བཀུར་ག་ཚོད་རེད་ད་སྲུང་སྐྱོབ་བྱེད་ཡག་ལ་ཡ་ག་རེ་རེ་ཅིག་བྱེད་དགོས་ཀྱི་རེད་དགོངས་ཀྱི་ཡོད་ན། རིན་པོ་ཆེ་ད་ཅིག་འདི་འདྲས་ཀྱི་ཐོག་ལ་ཡ་རྒྱུན་དུ་བཀའ་སློབ་ག་རེ་གནང་གི་ཡོད་ན། སྤྱིར་བཏང་གཙོ་བོ་རྒྱལ་བ་རིན་པོ་ཆེ་རེད། དེ་ག་ནང་བཞིན་གོང་མ་ཁྲི་ཆེན་བསྟན་པའི་ཉིན་གཅིག་གི་མི་ཚང་མ་ཚུད་པའི་བསྟན་བདག་བླ་ཆེན་རྣམས་ཀྱིས་འདིའི་ཐོག་ལ་བཀའ་སློབ་ཡང་དང་ཡང་དུ་གནང་དང་གནང་བཞིན་པ་ནས་བཀའ་སློབ་དེ་ཚོ་མི་མང་ཚོ་ལ་ཡང་ནས་ཡང་དུ་དྲན་སྐུལ་ཞུ་དགོས་པའི་དེ་གལ་ཆེན་པོ་རེད་བསམ་གྱི་ཡོད། རིན་པོ་ཆེ། ད་ལྟ་ད་རིན་པོ་ཆེ་ཕེབས་རན་གྱི་འདུག་ཨ་ནི་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་ཐུན་མོང་གི་ངོས་ནས་ཨ་ནི་དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་ང་ཚོའི་ད་ལྟ་ལས་རིམ་འདི་ནང་ལ་ཡང་དམིགས་བསལ་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རིན་པོ་ཆེ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཆེ། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཡོད་པའི་ནིའུ་སའུཐ་ཝེལ་སི་ཁུལ་གྱི་གཟའ་མཇུག་སྐད་ཡིག་སློབ་གྲྭའི་ཁོངས་ནས་རང་ལོ་13ཡིན་པའི་བོད་རིགས་བུ་མོ་ཚེ་རིང་སྐལ་ལྡན་ལགས་སུ་བོད་ཀྱི་སྐད་ཡིག་སློབ་གཉེར་རྩེར་སོན་གྱི་བློན་ཆེན་བྱ་དགའ་དེ་ཐོབ་འདུག་བྱ་དགའ་དེ་ཕྱི་ཟླ་9པའི་ཚེས་25ཉིན་ཨོ་སི་ཀྲེ་ལི་ཡ་སིད་ནི་གྲོང་ཁྱེར་ནང་མངའ་སྡེའི་བློན་ཆེན་གྱི་སྐུ་ཚབ་མངའ་སྡེའི་གྲོས་ཚོགས་འཐུས་མི་མི་རིགས་སྣ་མང་གི་རིག་གཞུང་བློན་ཆེན་དྲུང་ཆེ་སྐུ་ཞབས་ཇེབ་ལི་ནས་གནང་ཡོད་པ་དང་། ནིའུ་སའུཐ་ཝེལ་སི་ཞེས་པའི་མངའ་སྡེའི་ཁོངས་སུ་མི་རིགས་སྣ་མང་སྐད་ཡིག་སློབ་གྲྭའམ་གཟའ་མཇུག་གི་སློབ་གྲྭ་ཁག་254ཙམ་ཡོད་པ་དང་། སློབ་གྲྭ་དེ་དག་ནང་སྐད་ཡིག་མི་འདྲ་བ་52སློབ་སྦྱོང་བྱེད་བཞིན་ཡོད་འདུག་ཅིང་། སྐད་ཡིག་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཁྲི་གསུམ་ལྷག་ཙམ་ཡོད་འདུག་བུ་མོ་ཚེ་རིང་སྐལ་ལྡན་ལགས་ལ་ཨོ་སི་ཀྲེ་ལི་ཡའི་ལོ་རྒྱུས་ནང་བོད་རིགས་སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱས་པ་བརྒྱུད་བློན་ཆེན་གྱི་བྱ་དགའ་དེ་ཐོབ་པ་ཐོག་མ་དེ་ཡིན་པ་ཨོ་སི་ཀྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་བཀོད་འདུག་རྒྱ་གར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་གྱི་གནས་བབ་བཟང་དུ་འགྲོ་བཞིན་ཡོད་ཀྱང་། ད་དུང་ཡང་གློ་ནད་ཊི་བི་ན་མཁན་མི་ཉུང་བ་ཞིག་ཡོད་སྟབས། གློ་ནད་དེ་རྩ་མེད་བཟོ་ཐབས་ཀྱི་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་པའི་ཁོངས་ནས། ཁ་སང་བཞུགས་སྒར་རྡ་རམ་ས་ལར་སྲིན་བོལ་འགྲན་བསྡུར་གྱི་ལམ་ནས་གློ་ནད་ཊི་བི་རྩ་མེད་བཟོ་རྒྱུའི་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་འདུག་གློ་ནད་ཊི་བི་ནད་ཀྱི་སྔོན་འགོག་ཆེད་བོད་རྒྱལ་ཡོངས་སྲིན་བོལ་འགྲན་བསྡུར་དེ་རྡ་རམ་ས་ལར་འགོ་འཛུགས་གནང་ཡོད་པ་རེད། སྤྱི་ཚོགས་ཀྱི་འཕྲོད་བསྟེན་བདེ་ཐང་ཆེད་རྒྱུན་དུ་ལུས་རྩལ་དང་རྩེད་མོ་རིགས་ཧ་ཅང་གལ་ཆེན་བརྩི་བཞིན་པ་ལྟར། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཉེན་ཁ་ཆེ་བའི་གློ་ནད་ཊི་བི་ཡི་ནད་ཀྱི་སྔོན་འགོག་ཆེད་བོད་ཀྱི་རྒྱལ་ཡོངས་སྲིན་བོལ་དང་ཡང་ན་ལག་རྩེད་སྤོ་ལོ་འགྲན་བསྡུར་དེ་རྡ་རམ་ས་ལར་འགོ་འཛུགས་བྱས་ཡོད་ཅིང་། ད་ཐེངས་ཀྱི་སྤོ་ལོ་འགྲན་བསྡུར་འདིའི་ཐོག་རྒྱ་གར་ནང་ས་གནས་ཁག་གང་ས་ནས་རྩེད་འགྲན་རུ་ཁག་11དང་བལ་ཡུལ་ནས་རྩེད་འགྲན་རུ་ཁག་གཅིག་བཅས་ཁྱོན་རུ་ཁག་12མཉམ་ཞུགས་གནང་འདུག་ད་ཐེངས་བོད་ཀྱི་རྒྱལ་ཡོངས་སྲིན་བོལ་འགྲན་བསྡུར་འདི་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ནི་གོ་སྒྲིག་གནང་བ་ཡིན་ཞིང་། ཕྱི་ལོ་2017ཕྱི་ཟླ་9པ་ཚེས་27ཉིན་རྩེད་འགྲན་དངོས་སུ་འགོ་འཛུགས་སྐབས། འཕྲོད་བསྟེན་དྲུང་ཆེ་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་རྩེད་འགྲན་འདི་འདྲ་ཞིག་གོ་སྒྲིག་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། འཕྲོད་བསྟེན་བདེ་ཐང་གི་ཆེད་དུ་ཡིན་སྐོར་འགྲེལ་བརྗོད་གནང་སོང་། རྩེད་རིགས་ཁག་ལ་ཡ་ད་མཉམ་ཞུགས་གནང་ཡག་གི་དོ་དབྱིངས་སླེབས་ཡག་དང་། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་མཉམ་ཞུགས་གནང་པ་ཡིན་ན། ཨ་ནི་མཉམ་ཞུགས་གནང་མཁན་ཚོ་གི་འཕྲོད་བསྟེན་ད་ག་ནང་བཞིན་སྤྱི་ཚོགས་ནང་ལ་རྩེད་མོའི་གི་གོ་རྟོགས། སྤྱི་ཚོགས་ནང་ལ་ཡ་རྩེད་མོའི་གི་མཐོང་ཆེ་ལ་འགྲོ་ཡག་འདི་འདྲའི་གི་ད་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་རྩེད་མོ་ལ་ཡ་ཅིག་ང་ཚོས་དམིགས་སུ་བཀར། དེའི་ནང་ནས་ཡ་འཕྲོད་བསྟེན་ལ་ཡ་ཅིག་འབུར་བཏོན་བྱས་བྱས་འདི་འདྲའི་གི་བྱས་བྱས་ད་རིང་ང་ཚོ་ཚོགས་པ་གསུམ་གྱི་གཙོ་བོ་ཚོགས་པ་གསུམ་གྱི་འགན་འཁྱེར་བའི་ཐོག་ནས་ཀྱི་གོ་སྒྲིག་ཞུ་ཡ་དམིགས་ཡུལ་དེ་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་། ཐེངས་འདིའི་རྩེད་འགྲན་དྲང་བདེན་ཡོང་ཆེད་གཟུ་དཔང་དང་རྩེད་མོ་ལྟ་ཞིབ་གནང་མཁན་རྒྱ་གར་ལུ་དྷི་ཡ་ན་ནས་ཆེད་དུ་གདན་འདྲེན་ཞུས་པ་ཡིན་སྐོར་འགྲེལ་བརྗོད་གནང་སོང་། མོན་གྷོ་རུ་ཁག་གི་རུ་དཔོན་ཕུར་བུ་ཚེ་རིང་ལགས་ཀྱིས། འདི་ལོ་བོད་ཀྱི་རྒྱལ་ཡོངས་གསེར་བུམ་འགྲན་བསྡུར་ཆེད་ཟླ་བ་གཅིག་ཙམ་གྱི་རིང་སྦྱོང་བརྡར་ཡག་པོ་བྱས་པ་ཡིན། མོན་གྷོ་རུ་ཁག་གིས་ཨང་དང་པོ་ལེན་ཐུབ་པའི་རེ་བ་ཡོད་ཅེས་གསུངས་སོང་། ངའི་མིང་ལ་ཕུར་བུ་ཚེ་རིང་ཡིན། ཨ་ནི་ང་ད་ལྟ་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནས་སླེབས་ཡིན། ད་ལོ་དེ་ལ་ང་ཚོ་མོན་གྷོ་གི་བྷ་སི་ཀེཊ་དེ་ལ་སླེབས་པ་དེ། ཨ་ནི་ང་ཚོ་སྤུ་གུ་དགུ། ཨ་ནི་དེ་ག་ལ་ཀོ་ཆི་གཅིག་ང་ཚོ་མི་10སླེབས་ཡོད། འདི་ནས་ང་ཚོ་ཕལ་ཆེར་ཕ་གིར་ང་ཚོ་སའུ་ཐི་ལ་ཕལ་ཆེར་ཟླ་བ་གཅིག་མ་ཟིན་ང་ཚོ་ཕ་གི་ལ་པེ་རེག་ཊིས་བྱས་ནས། ཨ་ནི་དེ་ལ་ཊིམ་ང་ཚོ་མོན་གྷོ་གི་ཊིམ་བྷ་སི་ཀེཊ་བོལ་སྤུ་གུ་དགུ་ད་ལྟ་ཡག་ཐག་ཆོད་ཅིག་སླེབས་ཡོད། བྱ་དགའ་དེ་ང་ཚོ་གི་ཨང་དང་པོ་གི་ཐོབ་པ་གི་ད་ལྟ་རེ་བ་ཆེན་པོ་ཡོད་ཞུ་ཡིན། ཐེངས་འདིའི་རྩེད་འགྲན་རུ་ཁག་དེ་དག་ནི་བལ་ཡུལ་སྤོག་ར་དང་ལྡི་ལི། ལ་དྭགས། མོན་གྷོ། སྦེལ་ཀོབ། སྦི་རི། རྒྱ་གར་བྱང་ཤར། ཀ་ལ་མོན་གྲོང་། དེ་བཞིན་རྡ་རམ་ས་ལ་ནས་ས་རཱ་མཐོ་སློབ་དང་ཀ་ཆེན་རུ་ཁག་འབྲོག་པ་རུ་ཁག་བཅས་ཡིན་པ་རེད། རྩེད་འགྲན་གྱི་ཉིན་དང་པོ་ཐོག་མར་མོན་གྷོ་རུ་ཁག་དང་རྒྱ་གར་བྱང་ཤར་དར་རྒྱས་གླིང་གིས་ནས་གཡག་རུ་ཁག་ནས་རྩེད་འགྲན་སྐབས། བྱང་ཤར་གཡག་རུ་ཁག་ནས་སྤོ་ལོ་39དང་མོན་གྷོ་རུ་ཁག་ནས་སྤོ་ལོ་43བླུགས་ཏེ་མོན་གྷོ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། རྩེད་འགྲན་དེ་ཕྱི་ཟླ་10པ་ཚེས་2ཉིན་མཇུག་སྒྲིལ་རྒྱུ་དང་། རྟིང་རྩོད་མཐའ་མ་གཉིས་པ་སེ་མི་ཕའི་ནལ་དང་རྟིང་རྩོད་མཐའ་མ་གཉིས་དྲ་ཐོག་ནས་རྒྱང་སྲིང་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་ཡོངས་བོད་མིའི་དབར་གསེར་བུམ་འགྲན་བསྡུར་གོ་སྒྲིག་གནང་བ་ཐོག་མ་དེ་ཆགས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཕྱི་ཟླ་9པའི་ཚེས་25ཉིན་རྒྱ་ནག་ནང་རྒྱལ་སྤྱིའི་འགྲོས་རྩལ་དང་འགྲོ་སྐྱོད་ཀི་ལོ་མི་ཊར་10ཡི་བུད་མེད་ཀྱི་འགྲན་བསྡུར་ཁྲོད་བོད་རིགས་ལུས་རྩལ་མཁན་ཆོས་དབྱིངས་སྐྱིད་ལགས་ཀྱིས་བྱ་དགའ་ཨང་དང་པོའི་གསེར་གྱི་རྟགས་མ་དེ་བླངས་འདུག་ཐེངས་འདིའི་འགྲན་བསྡུར་ནི་ཕྱི་ཟླ་9པའི་ཚེས་24ཉིན་འགོ་བརྩམས་པ་དང་འགྲན་བསྡུར་དུས་ཡུན་ཉི་མ་བཞི་ཡིན་ཞིང་། ཨོ་སི་ཀྲེ་ལི་ཡ་དང་ལྷོ་ཨ་ཧྥི་རི་ཀ། སྦྲ་ཟིལ། ཨི་ཊ་ལི། སི་པེན་སོགས་རྒྱལ་ཁབ་28དང་ས་གནས་ཀྱི་རྒྱལ་སྤྱིའི་ལུས་རྩལ་བ་90ལྷག་དང་། ཡང་རྒྱ་ནག་གི་རྒྱལ་ཁབ་རུ་ཁག་དང་ཞིང་ཆེན་སོ་སོའི་ཆེད་འཐུས་ཚབ་མི་སྣ་260འགྲན་བསྡུར་དེའི་ནང་མཉམ་ཞུགས་བྱས་ཡོད་པ་རེད། ཕྱི་ཚེས་25ཉིན་གྱི་ཀི་ལོ་མི་ཊར་10ཡི་བུད་མེད་ཀྱི་འགྲན་བསྡུར་ཁྲོད་བུད་མེད་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་ཀྱིས་སྐར་མ་42དང་སྐར་ཆ་46གི་གྲུབ་འབྲས་ཀྱིས་ཐེངས་འདིའི་འགྲན་བསྡུར་ནང་བྱ་དགའ་ཨང་དང་པོ་དེ་བླངས་ཡོད་པ་རེད། གཟའ་འཁོར་འདིའི་བུད་མེད་ཀྱི་ལེ་ཚན་ནང་ལོ་ངོ་27རིང་རྒྱ་མིའི་བཙོན་ཁང་ནང་བཞུགས་དགོས་བྱུང་མཁན་ཨ་མ་ཨ་ཏེ་ལགས་ཀྱི་ལོ་རྒྱུས་སྒྲོལ་དཀར་ལགས་ནས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ང་ཚོ་ང་ཤི་མ་འགྲོ་ན་ང་རྒྱལ་བ་རིན་པོ་ཆེ་ལ་ཞུ་གཏུག་གི་ང་སེམས་ཐག་བཅད་ན་ན་ཤི་དེ་ང་ཞུ་ཟིག་1932ལོར་འཁྲུངས་པའི་ཨ་མ་ཨ་ཏི་ལགས་ཀྱིས་བཙོན་ཁང་ནང་གི་དཀའ་སྡུག་ཁྲོད་ནས་བློ་མི་ཞུམ་པར་བདེན་པའི་དཔང་པོ་ཞིག་ཡོང་བའི་སེམས་ཤུགས་བཅངས་འདུག་ཁོང་གི་དྲན་ཤེས་ནང་སྐྱིད་ཤོས་ཀྱི་དུས་ཚོད་ནི་བྱིས་པའི་དུས་དང་ན་གཞོན་གྱི་དུས་ཚོད་འདི་ཡིན་པས། ད་དུང་ཡང་ཁོང་གི་དྲན་ཤེས་ཁྲོད་གསལ་པོར་གནས་འདུག་རྒྱ་མི་ཡོད་མ་རེད། དེ་ཉིད་ལོ་ཆུང་ཆུང་དེ་གི་དེ་ཉིད་རྟ་རྒྱུག་ཞབས་བྲོ་རྒྱག་དེ་ཉིད་ངོ་མ་དེ་ས་ཆ་སྐྱིད་པོ་ཡིན་རེད། དབྱར་ཁ་ཡིན་ན་འབྲོག་པ་དེ་འདུག་དེ་ཉིད་སོ་སོ་ལ་ཁ་གོ་རུ་དོ་དེ་ཉིད་མེ་ཏོག་ཡོད་ས་དེ་འདྲ་རེད། 1950ཐམ་པ་ལོའི་ཟླ་བ་4པའི་ཚེས་28ཉིན། རྒྱ་ནག་གི་ལྷོ་ནུབ་དམག་ཁུལ་ཁང་གི་དཔུང་སྡེ་18པ། ཁོང་གི་ཕ་ཡུལ་དུ་འབྱོར་ཡོད་པས། དུས་དེ་ནས་བཟུང་། ཁོང་གི་འཚོ་བར་གནམ་སའི་འགྱུར་བ་ཆེན་པོ་ཕྱིན་ཡོད། 1956ལོར་དཀར་མཛེས་ཁུལ་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་འགོ་འཛུགས་བྱས་པའི་སྐབས་དེར། ཁོང་གི་བཟའ་ཟླ་གློ་བུར་དུ་འདས་གྲོངས་སུ་སོང་བ་དང་། ཁམས་ཁུལ་དུ་རྒྱ་དམག་གིས་མཁའ་ཐོག་ནས་མེ་སྒྱོགས་གཡུགས་པ་དང་། མི་གསོད་ཀྱི་གནས་ཚུལ་རིམ་པ་བཞིན་ཐོན་པའི་སྐབས། ཨ་མ་ཨ་ཏི་ལགས་ཀྱིས་ཀྱང་བཙན་འཛུལ་པ་མཐར་སྐྲོད་གཏོང་བའི་དམག་འཐབ་ནང་མཉམ་ཞུགས་བྱས་ཡོད་ལ། ང་རུ་ཡིན་ནོ་མིག་གི་མཐོང་ཟིག་ཡིན་ཟེར། མིག་གི་མཐོང་ཟེར་ག་འདྲ་རེད་ཟེར་ན། དེ་སྐྱེ་དམན་ཚོ་གི་དེ་ཉིད་མྱི་བསད་ཟིག་མ་རེད། སྐྱེ་དམན་ཚོ་གི་ཡིན་ནོ་དེ་ཉིད་ངོ་མ་བྱེད་གི། ཁོ་ཚོ་ལ་ཟ་ཡག་འཐུང་ཡག་གྱིས། ལས་སྐྱེས་དེ་འདྲ་ཟེར། དེ་ནི་ང་ཚོ་ཡིན་ན་ང་རུ་མི་གི་མཐུ་ཟིག་ཕུ་ལ་རི་མགོ་ཐོན་གྱི་འཕྲོག་གི་མ་ཆེ་ལེ། 1958ལོའི་ཟླ་བ་10པའི་ཚེས་16ཉིན། ཨ་མ་ཨ་ཏི་ལགས་ནི་བུད་མེད་ཀྱི་ངོ་རྒོལ་སྒྲིག་འཛུགས་བྱེད་མཁན་གྱི་ཉེས་པའི་ཐོག་ནས་འཛིན་བཟུང་བྱས་ཡོད། སྐྱེ་དམན་འདི་གི་འདི་འདྲ་བྱེད་དུས་འདི་གི་འདི་འདྲ་བྱེད་དུས་ཟེར་དུས། དེ་ནི་ང་ཚོ་ཡིན་ནོ་སྐྱེ་དམན་ཕ་ད་ཁོ་འབའ་ལས་ཐོག་ཚོ་སོ་སྡེ་དགེ་འདྲེ་ཆེ་མ་ཆེ་མགོ་ལོག་གསེར་རྟ་ཚོ་སོ་ལ་སྐྱེ་དམན་300དུ་སྲིད་ཡ། དེ་ནི་ང་ཚོ་ཡིན་ནོ་ཉི་མ་གཅིག་གི་ནང་ང་ལ་ཚོགས་ཆེན་ཆེན་པོ་འཚོགས་དུས་ཟེར། དེ་དུས་ང་ལོ་27རེད་ཟེར། སྐབས་དེ་དུས། བཙོན་ཁང་དུ་བོད་པའི་བུད་མེད་300ཙམ་བཙོན་འཇུག་བྱས་ཡོད་ཅིང་། བཙོན་ཁང་ནང་ལུས་སེམས་གཉིས་ཀྱི་དཀའ་སྡུག་ཚད་མེད་བྱུང་ཡོད། མི་དོ་ཉི་མེད་ས་ཚོ་ལ་ཁྲག་དེ་ནི་ལྟོ་ཆས་དགོས་གི་མི་ཤེས། དེ་ནི་ངའི་གནས་གྲོང་གནས་ཀྱི་འཛམ་བུ་གླིང་ལ་དེ་འདྲ་ཡོད་མ་རེད་ཟེར། དེ་ནི་ང་ཚོ་སྐྱེ་དམན་ཟེར་རེད་བོད་པ་རེད། ཨ་ཡ་རྒྱ་ནག་གི་ས་ཆ་ལ་ཁྲིད། དེ་ནི་ལྟོ་ཆས་མི་ཤེས། དེ་ནི་ཕ་སྤྲེལ་དེ་ནི་དཀོན་པོ་ཆགས། དེ་ནི་ངའི་གནས་གྲོང་གནས་ཀྱི་སྐྱེ་དམན་300དང་ལོ་གསུམ་གྱི་ནང་ང་ལ་ཐང་ཆད་ཤི་དུས་ཟེར། 1979ལོར་བོད་ནང་སྲིད་བྱུས་གུ་ཡངས་རུ་ཕྱིན་ཡོད་པས། སྙན་ཞུ་ཕུལ་བ་བརྒྱུད། ལོ་ངོ་21རྗེས། གཞི་ནས་རང་ཁྱིམ་དུ་སྤུན་མཆེད་ཐུག་འཕྲད་ཀྱི་གོ་སྐབས་ཤིག་ཐོབ་ཡོད། ཨ་ནི་ང་ལ་བཙོན་ཁང་ནང་མི་འགྲོ་དུས་བུ་ཚོ་དང་བུ་མོ་ཚོ་ཟེར། བུ་མོ་ཕ་ཏི་ནི་གྲོགས་ཚ་ཟེར། ང་ལ་གཞི་དེ་རྒྱ་ཨ་མ་རྒྱ་གི་ཁྲི་ཐི་ཟེར། བུ་མོ་དེ་ཆུ་པོ་ཆ་ལྷང་གི་ལོ་27རེད་ཟེར། ང་མི་འགྲོ་དུས་ལོ་ཉི་ཟེར་ནི་མ་རེད། ཁོ་རུ་ཟླ་ཁ་ཤས་རེད། དེ་ནི་ང་ཨ་ད་ཁྱེད་རང་གི་བུ་མོ་རེད་ཟེར་ན་ཁྲི་ཤུ་ང་ཧ་གོ་གི་མི་འདུག་ཟེར། ཁོ་རུ་ག་ང་ངོ་ཤེས་གི་མི་འདུག་ག། 1985ལོར། གཞི་ནས་ཕ་ཡུལ་དུ་རང་གི་བུ་མོ་དང་མཉམ་དུ་འཚོ་བ་སྐྱེལ་ཐུབ་པ་བྱུང་ཡོད། 1987ལོར། བཙན་བྱོལ་ནང་སླེབས་ཐུབ་པ་བྱུང་བ་དང་། དམིགས་བསལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་དམིགས་ལམ་འདི་མངོན་འགྱུར་བྱུང་ཡོད། ཧོ་རུ་གི་སྟུག་པོ་ཉོ་ཚད་དང་བསྟན་པ་བདེན་ཐོག་གི་བདེ་ཟི་ལས་དགེ་དང་སུ་དང་ཡིད་ཐོག་འཕགས་ན། དེ་ཉིད་ཐམས་ཅད་ལོ་ཆུ་ཆུ་ཐམས་ཅད་གི་རྒྱ་མི་སྡུག་པོ་རེད་སོགས་ཀྱི་འཛིན་འདྲ་རྒྱུ་མཚན་གོ་མ་རེད། ཧ་རི་གི་ད་ལྟ་ཐམས་ཅད་དུ་ཡིད་ཐོག་འཕགས་བདེ་ཟི་ལས་དགེ་སུ། 1989ལོར། ཨ་མ་ཨ་ཏི་ལགས་ཨ་རི་དང་འཇར་མན་ལ་རང་ཉིད་ཀྱིས་མྱོང་བའི་དཀའ་སྡུག་ཁག་ངོ་སྤྲོད་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཞུ་ཐུབ་པ་བྱུང་ཡོད་ལ། དེ་ནས་རིམ་པས་ཁོང་གི་ལོ་རྒྱུས་ཀྱི་དེབ་དྲན་པར་འོས་པའི་ཨ་མ་ཨ་ཏིའི་འབོད་སྒྲ་ཞུ་བ་ཞིག་སྐད་ཡིག་འདྲ་མིན་ནང་པར་སྐྲུན་ཞུས་ཤིང་། ༸གོང་ས་མཆོག་ནས་ཕྱག་དེབ་འདིའི་པར་སྐྲུན་གྱི་ཐོག་ཕྱག་བྲིས་གནང་བར། དེབ་འདི་ཡིས་བོད་པའི་བུད་མེད་ཀྱིས་སྐྱེས་པ་ལྟར་རང་སྲོག་བློས་བཏང་བྱས་ཏེ་བདེན་པ་དང་རང་དབང་གི་ཆེད་དུ་འཐབ་རྩོད་བྱས་པ་མངོན་ཡོད་ཅེས་འཁོད་འདུག་ད་ཆ་བཞུགས་སྒར་རྡ་རམ་ས་ལར་རང་དབང་ངང་ལོ་རྒྱུས་ཀྱི་བདེན་དཔང་གནང་བཞིན་བཞུགས་ཡོད། ང་གཟུ་པོ་ཙེ་སྡུག་པོ་མ་རེད་ནི། ང་རུ་མ་ཤི་ཁུ་ལ་རྒྱལ་དབང་རིན་པོ་ཆེ་རྩེ་པོ་ཏ་ལ་ལ་བཞུགས་དཔལ་རོ་བོ་ཐོ་ཐི་ཟེར་གྱི་ཟེར། ད་རེས་ང་ཤི་རྒྱུ་ཐམས་ཅད་ང་ལ་དེ་ཉིད་དེ་འདྲ་གི་ཁས་ལེན་དེ་འདྲ་བཟོ་ང་ད་ལྟ་གསོན་པ་ཤི་པོ་ཟེར་འདུག་གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། གཟའ་ཕུར་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2016ཟླ་བ་དྲུག་པའི་ཚེས་1ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ཉིན་དང་པོའི་སྐབས་སློབ་སྦྱོང་བྱས་པའི་དགོས་དོན་གཙོ་བོ་དེ་སེམས་ལ་ངེས་པ་གཏིང་ཟབ་རྙེད་པ་ཞིག་དགོས་སྐོར་ལམ་སྟོན་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཆོས་ཚན་ཁག་དེ་སྔ་དེ་འདྲས་ཀྱི་ཅིག་གཞུང་ཆེན་བསླབ་ཡག་དང་རིགས་ལམ་བསླབ་ཡག་མེད་པ་ཚོ་ལས་ད་བར་སྐབས་ནས་སློབ་གཉེར་ཚུགས་ཤིག་འདུག་ས་རེད། ཨ་ནི་ལྷག་པར་དུ་ཡ་ཨ་ནི་རབ་བྱུང་མ་བཙུན་མ་ཨ་ནི་ཚོ་ལ་ཡ་དེ་སྔ་དེ་འདྲས་ཀྱི་ཨ་ནི་ཕྱོགས་གཅིག་ནས་གཞུང་ཆེན་ལྟ་ཡག་གི་དེ་མིག་ལྟོས་རུ་ཞིག་ཡོད་མ་རེད། ད་དེ་མིག་ལྟོས་རུ་ཡ་ཅིག་གསར་པ་ཅིག་བཙུགས། བྱས་ནས་ཨ་ནི་དེ་གི་རིགས་ལམ་གྱི་ཐོག་ནས་ཨ་ནི་ཕར་སློབ་སྦྱོང་བྱ་ཡག་ཅིག་དེ་ཙམ་དུ་མ་ཟད་པའི་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ནའི་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ད་གིན་ལབ་པ་ནང་བཞིན་གྱི་ཐོས་བྱུང་གི་ཤེས་རབ་རྐྱང་རྐྱང་བྱས་ན་ཞེ་དྲག་ནུས་པ་ཡོད་མ་རེད། དགེ་རྒན་གྱིས་མར་འགྲེལ་བཤད་རོགས་བརྒྱབ། སློབ་དེབ་ནང་ལ་ཡོད་བསྡད་པ་དེ་ཙམ་ཞིག་ཤེས་བསྡད་པས་ཨ་ནི་ཡིག་ཚད་བཏང་པའི་ཁ་ཐུག་ལ་ཡ་ཅིག་དེའི་དེ་ངེས་པར་བྱུང་ན་ཨ་ནི་བང་སྒྲིག་དགོས་རུ་ཅིག་དང་ ཅིག་བོད་ཀྱི་བརྗོད་བྱ་མཐོན་པོར་བྱུང་ན་འདི་འགྲིག་བསྡད་པའི་བཟོ་འདྲ་ཅིག་ད་འདི་མ་རེད། གང་ལྟར་སློབ་སྦྱོང་བྱས་པའི་དགོས་དོན་འདི་སེམས་ལ་ཡ་བོད་ཀྱི་ངེས་པ་གཏིང་ཟབ་རྙེད་བསྡད་པ་ཞིག་དགོས་ཀྱི་ཡོད་རེད། སེམས་ནས་དཔེ་ངེས་པ་བརྟན་པོ་རྙེད་བསྡད་པ་ཕྱིན་པ་ཡིན་ན་ཡིད་ཆེས་སླེབས་ཀྱི་རེད། ཡིད་ཆེས་སླེབས་ན་སེམས་ལ་འགྱུར་བ་ཐེབས་ཡ་དེ། དཔེར་ན་བཟང་པོའི་ཡོན་ཏན་ཕྱིན་པ་ཡིན་ན་ནི་སེམས་ལ་འགྱུར་བ་ཐེབས་ཡ་དེ་དེའི་ཐོག་ནས་ཡོང་བསྡད་ཀྱི་རེད། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་ཨ་ནི་ཤེས་ཡོན་གྱི་ང་ཚོ་ད་སློབ་གྲྭ་ཚོ་ཨ་ནི་སློབ་སྦྱོང་བྱེད་དུས་ཙང་ནས་རིགས་ལམ་གྱི་ཐོག་ནས། ཨེ་ནི་དགེ་རྒན་གྱིས་རིགས་ལམ་གྱི་ཐོག་ནས་མར་སློབ་ཁྲིད་བྱས་ཡོད་བསྡད་པ་ཅིག་དང་། ཨེ་ནི་ཁྱེད་རང་ཚོ་སློབ་ཕྲུག་ཚོས་རིགས་ལམ་གྱི་འགྲོ་སྟངས་འདི་ཅིག་ཤེས་བྱས་འདི་བྱུང་པ་ཡིན་ན། ཨེ་ནི་བསམ་བྱུང་གི་ཤེས་རབ་ཟེར་ཡག་གི་ད། བསམ་བྱུང་གི་ཤེས་རབ་ཟེར་ཡག་དེ་ད། ག་ཚོད་ཁོ་སྤུས་དག་པོ་བྱུང་ན་རྗེས་དཔག་སླེབས་ཀྱི་ཡོད་རེད། རྗེས་དཔག་ཚད་མ་ཟེར་ཡག་དེ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཕན་ཐོགས་ཞེ་དྲག་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོས་ནང་པའི་གཞུང་གི་ལྟ་གྲུབ་འདྲ་མིན་ཡོད་པའི་དེ་ཚོའི་ཐོག་སློབ་སྦྱོང་བྱས་པ་ཡིན་ན་ཁེ་ཕན་ཆེན་པོ་ཡོང་ངེས་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཀླད་པ་མི་འདྲ་ཞིག་འདུག་ག། མིའི་ཀླད་པ་འདི་གི་རྣམ་དཔྱོད་རུ་གཙོ་བོ་དེ་དཔྱད་པ་བྱེད་ཡ་དེ་རེད། ས། དེ་འདྲ་ཡིན་དུས་མི་ལ་རང་བཞིན་ལྷན་སྐྱེས་ཀྱི་དཔེར་ན་ཀླད་པ་དེ་འདྲ་གཅིག་གི་བོད་ཀྱི་མི་དེ་བ་སོ་འཁྲུག་པོ་གཅིག་གི་འཇོན་པོ་འཁྲུག་པོ་ཞེ་པོ་གཅིག་གི་བསམ་བློ་བཏང་ཐུབ་ཡ་གཅིག་གི་ཀླད་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནུས་པ་རུ་ཆ་ཚང་ཅིག་བེད་སྤྱོད་བྱ་ཡ་དེ། ལྟ་གྲུབ་འདྲ་མི་འདྲ་དང་དེའི་རིགས་ལམ་གྱི་ཐོག་ནས་མར་བཤད་ཡ་བྱུང་བ་ཡིན་ན་ཀླད་པ་ཅིག་ང་ཚོ་འཁྲུག་པོ་རུ་ཡོད་བསྡད་པ་ད་དེའི་ཁོ་ཏག་ཏག་འགྲོ་ཐུབ་ཡ་ཅིག་དེ་ཁྱད་པར་ཞེ་པོ་ཅིག་འདུག། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་གྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།